གཟའ་ཉི་མ་ལ་དེ། དེ་ཀོ་ལེ་གལ་གི་ཝ་ཊར་ཕོལ་ཅིག་ཡོད་རེད། ཝ་ཊར་ཕོལ་འགྲོ་དེ་ཡོད། ད་ད་ལྟ་དེ་ལམ་ཁ་དེ་དེ་ནས་ཕར་སྦེང་ལོར་འགྲོ་ས་ལམ་ཁ་རེད། དེ་ལམ་ཁ་གཡས་གཡོན་ཟུར་ལ་ལྟ་ད་དེ། འབྲས་ཤིང་བཏབ་ད། འབྲས་ཤིང་དེ་དཔེ་སྙིང་རྗེ་པོ་འདུག་ཡ་ཡ། གཡས་གཡོན་ཟུར་གཉིས་ཀ་དེ་འབྲས་ཤིང་བཏབ་བཞག་ད་དེ་ཀོ་ལེ་གལ་སྦེང་ལོར་ལམ་ཁ་འདུག་གཞིས་ཆགས་ནས་ཕར་དེ་ཝ་ཊར་ཕོལ་དེ་ཆུ་ཚོད་1་དང་ཕྱེད་ཀ་ལམ་ཁ་རེད། ད་དེ་རིང་ང་རང་ནང་མི་མཉམ་དུ་ཝ་ཊར་ཕོལ་འགྲོ་དེ་ཡོད། ཨབ་ཏུ་འགྲོ་བའི་མདོ། Straight past Hand Post Police Station to Bharachukki Falls. ལམ་ཁ་དེ་ནས་རེད་ཤག་རྒྱུག་ཆུ་དེ་འདིར་ད། ཀ་ཝེ་རི། ཀ་ཝེ་རི་ཞེས་དེ་ནི་མར་ཕྱིན་ཏ་མིལ་ནཱ་ཌུ་འགྲོ་བ་རེད། ཨོ་ད་དེ་ཝ་ཊར་ཕོལ་ཉེ་འགྲམ་རེད་ཤག་ཡ་གེ་ཊི་ཅིག་འདུག་གེ་ཊི་ལ་པེ་ཤ་སྤྲད་ཞིག་འདུག་འཛུལ་ཡིན་ག་འདྲ་ཞིག་ལྟ་བ་ད། རྒྱ་གར་གཞུང་ཕོ་རེསི་ཌི་པཱར་ཊི་མེན་ཊི་གི་རེད་ཤག་ಬೈಕ್ ನಿಮ್ದೇನಾ? Bike ನಂದು. One bike? Bike, one car. 50 ಕೊಡಿ. མོ་ཊ་ལ་སྒོར་མོ་40་རེད་ཤག་སྦག་སྦག་ལ་སྒོར་མོ་10་རེད་ཤག་སྒོར་མོ་50། དེ་ཝ་ཊར་ཕོལ་ཞིག་ས་ལ་སླེབས་སོང་། འདི་ཕྱི་ལོགས་ལ་ཟ་ས་བཏུང་ས་བྱས། འདི་ནང་བཞིན་དེ་མོ་ཊ་བཀག་ས་དང་ཚང་མ་འདུག་དེ། དེ་ཝ་ཊར་ཕོལ་གྱི་མདུན་ལ་ཡོད་འདིར་ཤག་ཨོ་དེ་དེ་ནས་པེ་ཤ་སྤྲད་འགྲོ་གི་འདུག Thank you. ད་དེ་ཝ་ཊར་ཕོལ་འདི་ནང་ལ་ཐེངས་མ་དང་པོ་འགྲོ་གི་ཡོད། སྤྱིར་བཏང་ད་ང་རང་ནང་ཀོ་ལེ་གལ་རེད་བ། སྔོན་མ་ནས་ང་ཚོ་དེ་ཝ་ཊར་ཕོལ་ལ་འགྲོ་བའི་ལུགས་སྲོལ་ཡོད་རེད། ད་ཡིན་ན་སྤུ་གུ་ཆུང་ཆུང་སྐབས་སུ་འགྲོ་མ་མྱོང་། ག་ལ་བ་ལ་ཅུ་ཀི་རེད། བ་ལ་ཅུ་ཀི་གི་ཝ་ཊར་ཕོལ་ལ་འགྲོ་བསྡད་ཡོད། འདི་ད་ལྟ་སི་ཛན་མ་རེད་ལ་སོང་། སི་ཛན་ཕལ་ཆེར་ཕྱི་ཟླ་6་པ་7་པ་8་པ་9་པ། གནམ་གཤིས་ཆར་པ་མང་པོ་རྒྱག་པའི་སྐབས་སུ་ཡིན་ས་རེད། བ་ར་ཅུ་ཀི། བ་ར་ཅུ་ཀི་ཕོལ་སི་ལ་ད། དེ་པི་ལར་ཅིག་འདུག་པི་ལར། དེ་ཊུ་རིསི་འཆམ་འཆམ་སླེབས་མཁན་ས་ཆ་ག་བ་ག་ས་ནས་སླེབས་ཤག་ཝ་ཊར་ཕོལ་འགྲམ་ལ་ཡོད། དེ་ཝ་ཊར་ཕོལ་འགྲམ་ལ། ད་ཀོ་ལེ་གལ་གྱི་བ་ར་ཅུ་ཀི་ཝ་ཊར་ཕོལ་འདི་རེད་ཤག་དེ། ད་ལྟ་དེ་ནས་ས་ཆ་དེ་ནས་ཕོན་ལྟ་ན་མར་མཐོང་གི་འདུག་ཨ། འདི་ཟེར་ཤག་ད་ཐེངས་མ་དང་པོ་ཝ་ཊར་ཕོལ་འགྲམ་སླེབས་ཡོད། རང་སླེབས་སོང་། ཝ་ཊར་ཕོལ་གྱི་ཉེ་འགྲམ་རང་དེ། ཆུ་རྒྱུག་ཆུ་ཨེ་འདྲ་འདུག་དེ་ཕྱོགས་གཞན་པ་ནས་དེ་ཆུ་བོ་མར་བབས་སླེབས་འདུག་ཆུ། ཨ་ནི་བ་དེ་ད་དེ་ཆུ། ཆུ་ཨེ་འདྲ་མར་སླེབས་འདུག་ད་དེ་ལ། ཆུ་ཉེ་འགྲམ་ཁོ་རང་རང་འགྲམ་འགྲམ་སླེབས་བསྡད་ཡོད། ཆུ་ཉེ་འགྲམ་སླེབས་བསྡད་ཡོད། ད་དཔེ་ཡག་པོ་འདུག་དེ་ཟུར་ལ་ཚང་མ་ལྕགས་བཏང་འདུག་ཨ་ནི་དེ་བ་ལ་དེ་ཏར་ཁུ་བཏང་ཤག་ཨ་ནི་མར་བབས་ནས་འགྲོ་ས་ཡང་མི་འདུག་ཨ་ནི་དེ་རིང་དེ་ང་རང་ནང་མི་མཉམ་དུ་སླེབས་ཡོད། ཝ་ཊར་ཕོལ་ཅིག་གཟིགས་རོགས་བྱེད་དང་། ཝ་ཊར་ཕོལ། ཀོ་ལེ་གལ། ག་རེ། བ་ར་ཅུ་ཀི་རེད། ཝ་ཊར་ཕོལ་འདི་རེད། ཝ་ཊར་ཕོལ་འདི། རྒྱ་གར་ཊུ་རིསི་དཔེ་མང་པོ་སླེབས་ཤག་ཨོ་དེ་ལས་དེ་རིང་འདི་ཀོ་ལེ་གལ་གྱི་ཝ་ཊར་ཕོལ་སླེབས་བསྡད་ཡོད། ང་རང་ནང་མི་མཉམ་དུ། དེ་བྱས་ད་དེ་སྔོན་མ་ཆུང་ཆུང་ནས་སླེབས་དགོས་བསམ་དེ་སླེབས་ཡས་རག་མ་སོང་། ད་དེ་རིང་ནང་མི་མཉམ་དུ་སླེབས་རག་སོང་། དེ་ཀོ་ལེ་གལ་གྱི་ཝ་ཊར་ཕོལ་ད། དེ་ཨེཇ་ཁོ་རང་སླེབས་དེ་ལ་སི་ཁོ་རང་མི་ལྟད་མོ་ལྟ་ས། དེ་ནས་དེ་ཝ་ཊར་ཕོལ་ཨེ་འདྲ་མཐོང་གི་འདུག་ད་དེ་ཝ་ཊར་ཕོལ་དེ་ལ་སྔོན་མ་རྒྱ་གར་ལྟད་མོ་མང་པོ་འཁྲབ་པའི་ཟེར་རེད། དེ་ཊུ་རིསི་སླེབས་ས། ཀར་ནཱ་ཊ་ཀ་ནང་ཊུ་རིསི་སླེབས་ས་ས་ཆ་གལ་ཆེ་ཅིག་རེད་ཤག་ཝ་ཊར་ཕོལ་འདི་རེད། ད་ཝ་ཊར་ཕོལ་ལྟ་ཡ་རག་སོང་། དེ་རིང་ང་རང་བྱས་ནང་མི་མཉམ་དུ་བྱས་སྤུན་ཀྱག་མཉམ་དུ་སླེབས་ཟིན་ནས། ད་དཔེ་ཡག་པོ་འདུག་ནང་མི་མཉམ་དུ་སླེབས་ས་རེད། གྲོགས་པོ་གྲོགས་མོ་སླེབས་ས་རེད། ཚང་མ་དགའ་བོ་ཉེ་བོ་ཚང་མ་སླེབས་ས་ས་ཆ་དཔེ་ཡག་པོ་འདུག་ཀོ་ལེ་གལ་སླེབས་ན་དེ་ས་ཆ་དེ་ལ་ལྟ་ག་སླེབས་ཐུབ་ན་ཡག་པོ་འདུག་ཝ་ཊར་ཕོལ་མར་བབས་ནས་འགྲོ་ས་ཨེ་འདྲ་རེད་ཤག་རྡོ་བཀྱག་ཨེ་འདྲ་འདུག་དེ། ལ་སི་ཨེན་ཌིང་བར་དུ་བྱས། ཨེ་འདྲ་སི་ཨེན་ཟུར་ཚང་མ་ལྕགས་ར་གར་འདུག་ཟེ་མ་རང་ག་འདི་ནང་བཞིན་ཡར་རྡོ་བཀྱག་ཨེ་འདྲ་ས་ཡར་འཛེགས་འགྲོ་ཡ་རེད་ཤག་ཝ་ཊར་ཕོལ་དེ་ཨེ་འདྲ་རེད་ཤག་བིའུ། ཊུ་རིསི་མང་པོ་སླེབས་པ་ར་ཟ་ཡ་བཏུང་ཡ་ཡག་པོ་རག་ཡོད་ར་དེ་ཊུ་རིསི། བིའུ་ཞུ་ཞུ་དོ་བིའུ། བིའུ། འོང་གི། ཝ་ཊར་ཕོལ་ལྟ་ས་སོང་། ཝ་ཊར་ཕོལ་ཚང་མ་ས་སོང་། ད་གེ་ཊི་དེ་ནང་ལོགས་འཛུལ་སླེབས་པ་ནང་བཞིན་ཨ་དེ་མར་ཐོན་འགྲོ་ཡིན། ཟ་ས་དཔེ་ཡག་པོ་འདུག་ཤིང་ཏོག་དེ། ཤིང་ཏོག་ཟ་ཡ་བཏུང་ཡ་ད་དེ་ཇུས་གུ་ཤིམ་ད་དཔེ་མང་པོ་འདུག་ནང་ནས་ཁྱེར་སླེབས་ཡ། པོཊ་ལན་ཆི། དེ་རིང་པོཊ་ལན་ཆི་ལ་ཚར་སོང་ད། ངའི་དེ་ཝའིཕ། བཟའ་ཟླ་ལ་ར་སྐུ་ཟླ་ལ་ར་ཧ་གོ་མི་འདུག་ད། ངའི་དེ་ཝའིཕ་བྷ་ར་དར། ཨ་ནི་རོགས་པ་བྱས། དེ། དེ་སྤུ་གུ། འདི་རེད། Lunch time. ཀོ་ལེ་གལ་ཝ་ཊར་ཕོལ། ད་ང་དང་ང་རང་ནང་མི་མཉམ་དུ་དེ་ཝ་ཊར་ཕོལ་ལྟ་ག་འགྲོ་ཡ་བྱས། ཉིན་གུང་ཁ་ལག་ཟ་ཚང་མ་ཟ་སོང་། ད་ཐོན་འགྲོ་ཡ་ཡིན། ཀོ་ལེ་གལ་གྱི་དེ་ཝ་ཊར་ཕོལ་དེ་ད་ལོ་མང་པོ་ཕྱིན་ད་ཝ་ཊར་ཕོལ་དེ་སླེབས་སོང་། སྔོན་མ་ང་ཚོ་སློབ་གྲྭ་སྐབས་སུ་དེ་ཝ་ཊར་ཕོལ་དེ་ལ་མི་དེ་གའི་སློབ་གྲྭ་སྤུ་གུ་གེང་གེང་འགྲོ་སོང་འགྲོ་གི་རེད། ད་ང་རང་བཅས་འགྲོ་མ་མྱོང་། ད་དེ་རིང་ང་རང་ནང་མི་མཉམ་དུ་ དེ་སླེབས་ཐུབ་སོང་། ཀར་ནཱ་ཊ་ཀ་གི་དེ་ཊུ་རི་སི་ས་ཆ་ཅིག་རེད་ཤག་སྔོན་མ་ང་ཚོ་བེ་ལ་ཀུ་པེ་བོད་ཁྱིམ་སློབ་ཕྲུག་འཛིན་གྲྭ་9་པ་10་པ་ཚོ་དེ་ཊུར་ཨེ་འདྲ་དེ་སླེབས་མྱོང་རེད། དེ་ས་ཆ་དཔེ་ཡག་པོ་འདུག་འཆམ་འཆམ་ཤིང་ནགས་བྱས། རྒྱུག་ཆུ་ལྟ་ཡ་ལྟ་བྱས་ནས་ལགས་སོ་དེ་གམ་ཟིན། དེ་ཝ་ཊར་ཕོལ་མ་སླེབས་སྔོན་ལ་བོར་ཌིང་པོ་ཡིན་ཊི་ལབ་ཞིག་འདུག་ཀ་ཝེ་རི་ཝ་ཊར། རྒྱུག་ཆུ་ལ་དེ་གྲུ་གཟིངས་བཏང་ས་ཞིག་འདུག་འདིར་འདིར་བཞག་བོར་ཌིང་པོ་ཡིན་ཊི། ཨོ་དེ་ཚང་མ་འདིར་བཞག་མེ་ནུ་ཨལ། ལག་པ་གིས་གྲུ་གཟིངས་བཏང་བྱས་དེར་བཞག་ད་ཆུ་དཔེ་ཆེན་པོ་འདུག་དེ་མ་སྔོན་མ་ཀར་ནཱ་ཊ་ཀ་ལྟད་མོ་འདྲ་འཁྲབ་མྱོང་བ་འདྲ་འདུག་དེ། ཨོ་ད་དེ་ཀ་ཝེ་རི་ཆུ་ནང་ལ་དེ་ཝ་ཊར་བོ་ཊིང་འགྲོ་དེ། དེ་ང་དང་ནང་མི་ཕེ་མི་ལི། ཨོ་དེ་ཕྲུ་གུ་བྱས། བུ་མོ་གཉིས་བྱས། དེ་བུ། ཨོ། ཨ་ན་ཨི་དེ་རི་ཝར་ཡན་ན། ཨོ་དེ་ཆུ་དེ་རྒྱུག་ཆུ་དེ་ཀ་ཝེ་རི་ལ་སོང་། ཀ་ཝེ་རི་ལ་ན་རྒྱུག་ཆུ་དེ་དཔེ་སྐད་གྲགས་ཆེན་པོ་རེད། རྒྱ་གར་ཀར་ནཱ་ཊ་ཀ་ལྷོ་ཕྱོགས་ལ། ཆུ་དེ་དོན་དག་ལ་ཀར་ནཱ་ཊ་ཀ་དང་ཏ་མིལ་ནཱ་ཌུ་བར་བར་ཏིས་ཏིས་ཀ་རྩེ་ཤོར་གོ་རེད། ད་ཀ་ཝེ་རི་གི་རྒྱུག་ཆུ་ལ་དེ་རིང་དེ་བོ་ཊིང་ཞིག་འགྲོ་དེ་ཡོད། བོ་ཊིང་དེ། ཨོ་བོ་ཊིང་ཚང་མ་འདི་རེད་ཤག་ཨོ། ལག་པ་བཏང་འགྲོ་རེད་ཤག་ད། ཨོ་ད་དེང་སང་ང་ཚོ་དེ་ཀོ་ལེ་གྷལ་ལ་མཐུན་རྐྱེན་ད་ཚང་དེ་ཚང་མ་ད་ནེ་ཅུ་རལ་བིའུ་ཊི་ལྟ་ས་ད་ཚང་མ་ཚང་གི་འདུག་ཨེ་ལེ་ཀར་ནཱ་ཊ་ཀ་མུ་བི་ཤུ་ཊིང་ಜಾಸ್ತಿ ಆಯ್ತು. ಯಾವುದು ಹೀರೋ, ಹೀರೋ ಯಾವುದು? ರಾಜ್ಕುಮಾರ್. ಓ, ರಾಜ್ಕುಮಾರ್ ಲ. ಗಿರಿ ಕನ್ಯಾ, ನಮ್ಮ ಸಂಸಾರ. ಹಾ, ಹಾ. ಹಾ. ಹಾ, ಹಾ. ನಾನಿನ್ನ ಮರೆಯಲಾರೆ. ಹಾ, ಹಾ, ಹಾ. ಹಾ, ಲೇ, ಓ, ಹಂಗೆ ಕರ್ನಾಟಕ. ಕರುಣಾಮಯ. ಹಾ, ಹಾ, ಹಾ. ಹಾ. ಕರ್ನಾಟಕ ಒಡ ಹುಟ್ಟಿದವರು. ಶಿವರಾಜ್ ಕುಮಾರ್ದು. ಶಿವರಾಜ್ ಕುಮಾರ್ ಅದು. ಹಾ, ಎಲ್ಲ ಆಗಿದೆ. ಓಹೋ, ಹಾ, ಕರ್ನಾಟಕ གི་སྔོན་མ་དེ་ཤིའུ་རཱཇ་ཀུ་མར་གྱི་གཞས་བཏང་རྒྱུ་འདི་བི་ཌིའོ། ད་ལྟ་འདི་རྒྱུག་ཆུ་དེ་ལ་དཔེ་མང་པོ་བི་ཌིའོ་བཟོས་ཡོད་རེད། གྲུ་གཟིངས་ཚར་གི་ཚར་འགྲོ་འདུག་དེ། ཨོ། ཀ་ཝེ་རི་ཆུ་གི་གྲུ་གཟིངས། ཨོ། སན་སེཊ། ཡ་ཡ། ད་རྒྱུག་ཆུ་དེ་དེ། སྦེང་ལོར་ལ་ཆུ་བཏུང་ཡ་ཡན་ཆད་འགྲོ་གི་ཡོད་རེད་ལབ་འདུག་ད་དེ་རྒྱལ་རབས་ལོ་རྒྱུས་འདྲ་བོ་ཞུ་ཆེ་རེད་ཤག་ཆུ་དེ། བྷི་རི་ཊིཤ་ལབ་འདུག་དབྱིན་ཇིའི་སྐབས་ཡོད་སྐབས་སུ་དེ་བ་ནས་ས་རེད། ཆུ་དེ་གློག་ཡ་བཟོ་གི་ཡོད་རེད་ལབ་འདུག་ལོ་150་འགྲོ་གི་ཡོད་རེད་ལབ་འདུག 150साल ಆಯ್ತು ಅಣ್ಣ. ཨོ་ཧོ། ས་རེད་ས་རེད། ཆུ་དེ་ས་ཆ་གཉིས་ལ་འགྲོ་གི་འདུག་ཕར་ཕྱོགས་ལེཕ་སའིཌ་དེ་ཕར་སྦེང་ལོར་ལ་འགྲོ་གི་ཡོད་རེད་ལབ་འདུག་དེ་རའིཊ་སའིཌ་ཅིག་འདུག་ཨོ་དེ་ཏ་མིལ་ནཱ་ཌུ་དེ། ཡོ་དེ་ཀློ་ཛ་ಆಯ್ತು དེ་ཌེམ། ཕ་གི་རྒྱུག་ཆུ་དེ་ཌེམ་ཅིག་འདུག་ཌེམ་ཨེ་འདྲ་ཞིག་འདུག་དེ་ད་ལྟ་རའིཊ་སའིཌ་དེ་ཕར་ཏ་མིལ་ནཱ་ཌུ་འགྲོ་གི་རེད། དེར་བཞག་དེ། ཟམ་པ་དེ་ལ་འོར་བ་དེ་སྔོན་མ་དབྱིན་ཇི་ཡོད་སྐབས་སུ་བཟོས་ལ་སོང་། ལེཕ་སའིཌ་དང་རའིཊ་སའིཌ་རྒྱུག་ས་གཉིས་འདུག་ཆུ། ལེཕ་དེ་ཕར་སྦེང་ལོར་འགྲོ་གི་ཡོད་བྱས། རའིཊ་དེ་ཏ་མིལ་ནཱ་ཌུ་འགྲོ་གི་ཡོད་ལ་སོང་། མ་བ་དེ་ཌེམ་ཞིག་འདུག་ཌེམ་དེ་ཡ་ནི་ད་ལྟ་ཆུ་ཞེ་དྲག་མི་འདུག་ཆུ་ཞུ་ཡོད་ན་ནི་གློག་བཟོས་ནས་དེ་ཟླ་བ་གཅིག་ལ་སྒོར་མོ་འབུམ་གསུམ་སོ་ལྔ་ཡན་འདྲ་བཟོ་ཐུབ་ཀྱི་ཡོད། ད་ལྟ་དེ་ཆུ་དེ་མང་པོ་ཡོད་ན་མར་ཆུ་མར་འཛག་འགྲོ་གི་རེད་བ། འོ་ནི་མར་ཏ་མིལ་ནཱ་ཌུ་འགྲོ་གི་རེད་ལ་སོང་། གྲུ་གཟིངས་བཏང་ས་དེ། ཨི་དེ་ཨ་ན་ཇ་ག་ཡ་སུ་རུ་ཡ་ན། ಮಧ್ಯರಂಗ, ಮಧ್ಯರಂಗ ಶಿವಸಮುದ್ರ. ཤིའུ་ས་མུ་དྲམ། ಕಾವೇರಿ ನದಿ. ཀ་ཝེ་རི་ན་དི། ཨོ་དེ་ས་ཆ་དེ་མིང་འོ་དེ་རེད་ལ་སོང་། ད་ལྟ་ཕྱི་ཟླ་7་པ་8་པ་ནང་སླེབས་ན་དེ་ཆུ་ཞིག་འདུག་ད་ལྟ་ལམ་ཁ་ཞིག་འདུག་མེན་རོཌ་འོ་དེ་ཨུམ་སི་བར་དུ་སླེབས་ཀྱི་རེད་ལ་སོང་། ད་ལྟ་སི་ཛན་ एक घंटा, 2 घंटा बैठता है झरने के पास। हाँ, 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 हाँ। चक्के, बरचक्के के पास। हाँ, हाँ, हाँ। बहुत गाड़ी आता है तब। हाँ, फिर ट्रैफिक बहुत होगा ना? हाँ, 10 लाख गाड़ी आता है। एक दिन में कितना आता है? घुमाओ, घुमाओ। ठीक है, ठीक है। ཞོན་ངེས་གྲུ་གཟིངས་ཞོན་ངེས་དེ། དེ་སླེབས་སོང་། ད་སླེབས་སོང་དེ། ད་ཁོ་གིས་ང་ཚོ་སྐོར་ར་རྒྱག་འདུག་སྐོར་ར་དེ། རྐུབ་དེ་ལ་ཨོ་ཇ་སི་ཇ་སི་མ་རེད་ར། གྲུ་གཟིངས་ཚང་མ་ཚར་སོང་། ད་དེ་གྲུ་གཟིངས་དཔེ་ཡག་པོ་བྱུང་སོང་། ད་གྲུ་གཟིངས་དང་ལོ་རྒྱུས་མཉམ་དུ་ཚར་སོང་། དེ་གི་ཆུ་དེ་གི་ལོ་རྒྱུས་དང་ཚང་མ་ཤེས་སོང་། ད་ད་ལྟ་དེ་ཀོ་ལེ་གྷལ་གྱི་དེ་དུག་ལོག་བཙེམ་ས་ཅིག་སླེབས་ཡོད། ཁ་སང་དུག་ལོག་བཙེམ་ས་བཙེམ་མི་བཞག་ཡོད། འོ་དེ་དུག་ལོག་བཙེམ་ས་ཡོད་ལ་སོ། ད་དེ་ལེན་ཡིན་པ། དེ་གོས་ཐུང་སྟོད་ཐུང་བཙེམ་མི་བཞག་ཡོད། ཀོ་ལེ་གྷལ་ནང་ཡིན་ངེས་སོ། སྔོན་མ་ང་ཚོ་གཞིས་ཆགས་ནང་ག་ལ་དུག་ལོག་བཙེམ་ས་ས་ཆ་དེ་ཚོ་རེད་དེ། དེའི་གཡོན་ལ་དུག་ལོག་བཙེམ་ས་དཔེ་མང་པོ་རེད། དེ་དུག་ལོག་བཙེམ་ས་གི་མིང་དེ་འདིར་བཞག་སུ་མན་མེན་སི་ཝེར་ལབ་བཞག་བུ་རང་ཆེད་དུ་ཡིན་ས་རེད། སྔོན་མ་ངའི་ཅོ་ཅོ་གི་དེ་ནར་སི་གི་ཡུ་ནི་ཕོམ་ཞིག་བཙེམ་ག་ལེན་པ། ད་དེ་རིང་ང་རང་དུག་ལོག་བཙེམ་མི་རག་སོང་། ཨོ་ཀེ་བྷ་ཡ། ཐེང་ཀིའུ། नाम, आपका नाम क्या है भैया? देवराज। देवराज। ཨོ་དེ་བ་རཱཇ་ཡིན་ལ་སོ། ཨོ་ད་ང་ཚོ་དེ་ཀོ་ལེ་གྷལ་གྱི་ལོ་ཀོ་ན་རི་ལན་ས་ཆ་ཅིག་རེད། ལོ་ཀོ་ན་རི་ལན་ས་ཆ་ལ་ན་ང་ཚོ་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་ནས་ཀོ་ལེ་གྷལ་ཊའུན་བར་དུ་གི་ལམ་ཁ་དཀྱིལ་མ་རེད། དེ་ལ་ཡང་རྒྱ་གར་གྱི་གྲོང་གསེབ་ལ་འོར་དེ་ཁྲོམ་ཏིས་ཞིག་ཡོད་རེད། ཇ་ཞིག་བཏུང་ཨ་ནི་ཕར་འགྲོ་ཡ་ཡིན་པ། ནང་ལ་འགྲོ་ཡ་ཡིན། ཨ་ནི་དེ་རིང་གི་བརྙན་ཐུང་འདི་གམ་ཟེར། ཨ་ནི་ཚང་མ་བརྙན་ཐུང་གཟིགས་པ་དང་རྒྱབ་སྐྱོར་གནང་བ་ལ་ཚང་མ་ལ་ཐུགས་རྗེ་གནང་།